ཡིན་ད་ཉན་འདོད་ཡོད་པ་ཡིན་ན། ཨ་ནི་ཉན་རོགས་གནང་། ཉན་འདོད་མེད་པ་དང་ཨ་ནི་དོ་སྣང་མེད་པ་ཡིན་ན་ཕེབས་རོགས་གནང་། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་པ་ཡིན་ཙང་། ཨ་ནི་མི་ང་ལ་ཉན་གྱི་མེད་ན་ངས་མར་བཤད་ཡ་དེ་ཚབས་ཆེ་མཐོང་གི་མེད། དེ་ད་གཙོ་བོ་ཞུ་ཡ་དེ་དུས་ཚོད་མང་པོ་འཕྲོ་བརླག་བཏང་གི་མེད། ངས་ཧ་གོ་གི་འདུག་ཁྱེད་རང་ཚོ་དུས་ཚོད་བྲེལ་ལ་ཡོད་རེད། ཨ་ནི་ད་རེས་ང་ཚོའི་གསུང་ཆོས་དེ་ལ་ཡ་ཨ་ནི་ཡང་དུས་ཚོད་མར་ཞེ་པོ་ཅིག་འགྱངས་སོང་། དེ་བྱེད་དུས་ཕར་ཕེབས་ཡ་རེད། འགྲིམ་འགྲུལ་དེ་དཀའ་ངལ་ཆ་ནས་དཀའ་ངལ་ཡོད་རེད། བྱས་ཙང་ངས་དུས་ཚོད་བཀག་གི་མེད། ཡིན་པ་ཡིན་ན་ད་རྒྱལ་བ་རིན་པོ་ཆེས་བཀའ་གནང་ཡིན་ཙང་ང་ཚོའི་ས་བཅད་དེ་མ་གཏོང་བ་ཙམ་གྱིས་ངས་མར་ཞུ་གི་ཡིན། ཨ་ནི་ད་བཀའ་གནང་གཙོ་བོ་དེ་རེད། རྒྱ་བོད་འབྲེལ་ལམ་སྐོར་རེད། བྱས་ཙང་རྒྱ་བོད་འབྲེལ་ལམ་ཟེར་ཞུ་ཡོང་དུས། དང་པོ་ང་ཚོས་གལ་ཆེན་པོ་ཅིག་ཤེས་དགོས་ཡ་ག་རེ་ཟེར་ན། སྐུ་མདུན་ད་རེས་ང་ཚོ་གལ་ཆེན་པོ་བྱས་ནས། རྒྱ་བོད་འབྲེལ་ལམ་གྱི་སྐོར་ལ་ཡ་འགྲེལ་བཤད་རྒྱབ་ཟེར་བཀའ་གནང་དགོས་ཡ་གི་རྒྱུ་མཚན་ག་རེ་རེད། ཨ་ནི་རྒྱ་བོད་འབྲེལ་ལམ་ཟེར་ཡ་དེ་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་རྒྱ་བོད་གཉིས་ཀྱི་འབྲེལ་ལམ་དེ་གལ་ཆེན་པོ་ཅིག་བརྩི་དགོས་ཡ་གི་རྒྱུ་མཚན་ག་རེ་རེད། དེ་ང་ཚོ་དང་པོ་ཤེས་དགོས་རེད་བསམ་གྱི་འདུག་དེ་ག་རེ་རེད་ཟེར་ལབ་ན། ང་ཚོ་བོད་པ་ལ་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། དཀའ་ངལ་དེ་ད་གང་ལྟར་ཀྱང་སེལ་དགོས་ཀྱི་ཡོད་རེད། ད་དཀའ་ངལ་དེ་སེལ་ཡ་ལ། མཐར་ཐུག་རྒྱ་བོད་གཉིས་རང་གི་ཐོག་ནས་སེལ་དགོས་ཀྱི་རེད་མ་གཏོགས། རྒྱ་བོད་མ་ཡིན་པའི་མི་རིགས་དང་རྒྱལ་ཁབ། ཨ་ནི་གཞན་སུ་གང་གིས་ང་ཚོ་དཀའ་ངལ་དེ་སེལ་ཐུབ་མ་རེད། ད་ང་ཚོ་ད་ལྟའི་ཆ་ལ་ཡང་ང་ཚོ་སུད་སི་ལུང་པ་ཡོད་པའི་ང་ཚོ་བོད་རིགས་ང་ཚོ་ཡིན་པ་ཡིན་ན་རེད། ད་རྒྱ་གར་ལུང་པ་ཡོད་པ་ཡིན་ན་རེད། ང་ཚོ་ལ་ཅིག་སྐྱིད་པོ་ཅིག་དང་བདེ་བོ་ཅིག་གི་ཆ་ནས་ང་ཚོ་འདིར་སླེབས་རྒྱུ་མ་རེད་བསམ་གྱི་འདུག་ང་རང་ཚོ་རྒྱལ་ཁབ་ཤོར། མི་རིགས་ཉམས་ཆག་ཏུ་ཕྱིན། ལུང་པ་ཁོ་རང་མེད་པ་བྱས། ང་ཚོ་ཐབས་སྡུག་ཨུ་ཐུག་ཐབས་ཟད་ནས་ཆབ་སྲིད་ཀྱི་དཀའ་ངལ་ཞེ་པོ་ཅིག་འཕྲད་ནས་ང་ཚོ་བཙན་བྱོལ་ལ་ཡོང་དགོས་ཆགས་རེད། ད་ནང་བཞིན་དུ་ང་ཚོ་ནུབ་ཕྱོགས་ཀྱི་ལུང་པ་ད་སུད་སི་ཡིན་ན་རེད། ཨ་རི་ཡིན་ན་རེད། ང་ཚོ་འཛམ་བུ་གླིང་གི་ལུང་པ་ལ་ད་ཞེ་ས་མ་ཞུས་ན་ང་ཚོ་འདི་འདྲའི་ཁ་འཐོར་ནས་འཁྱམས་བསྡད་དགོས་ཡ་དེ་ག་རེ་རེད་ཟེར་ན། ང་རང་ཚོའི་ལུང་པ་དཀའ་ངལ་ཅིག་འཕྲད། དཀའ་ངལ་དེ་ཡང་ཆབ་སྲིད་ཀྱི་དཀའ་ངལ་ཅིག་འཕྲད་ནས་ང་ཚོ་འདི་འདྲ་བྱས་ནས་རྒྱལ་ཁབ་མེད་པ་ལུང་པ་མེད་པ་ཅིག་ཆགས་བསྡད་ཡོད་རེད། དེའི་ག་རེ་མཚོན་དགོས་རེད་ཟེར་ལབ་ན། ང་ཚོའི་མི་རིགས་ཡིན་ན་རེད། ང་ཚོའི་རྒྱལ་ཁབ་ཡིན་ན་རེད། ང་ཚོའི་ལུང་པ་དེ་ལ་ཡང་དཀའ་ངལ་ཅིག་ཡོད་པ་མཚོན་གྱི་ཡོད་རེད། དཀའ་ངལ་དེ་སེལ་དགོས་ཀྱི་ཡོད་རེད། སེལ་ཡ་དེ་ལས་འགན་དེ་ང་ཚོ་བོད་རིགས་མི་རེ་ངོ་རེ་ཚང་མ་ལ་འགན་ཡོད་རེད། རྒྱལ་བ་རིན་པོ་ཆེ་ད་གིན་བཀའ་སློབ་གནང་སོང་ང་། ང་ཚོ་བོད་པ་ཅིག་ཡིན་པ། སོ་སོ་བོད་རིགས་ཅིག་ཡིན་པ་མ་བརྗེད་ཡ་བྱེད་དགོས་རེད་ཟེར་བཀའ་སློབ་གནང་སོང་ང་། ང་ཚོ་བོད་པ་ཅིག་ཡིན་པ་ག་རེ་མཚོན་གྱི་རེད་ཟེར་ལབ་ན། ང་བོད་པ་ཡིན། ངའི་པཱ་ལགས་བོད་པ་རེད། ངའི་ཨ་མའི་ཡང་མེས་བོད་པ་རེད་ཟེར་ནས་ང་ཚོ་བོད་པ་ཡིན་པ་མཚོན་གྱི་མ་རེད་ད། མི་རིགས་ཟེར་ཡ་དེ་ག་རེ་གི་ཐོག་ནས་བཞག་དགོས་རེད་ཟེར་ལབ་ན། མི་རིགས་ཟེར་ཡ་དེ་རིག་གཞུང་གི་ཐོག་ནས་བཞག་དགོས་ཀྱི་ཡོད་རེད། ང་ཚོའི་མི་རིགས་ཀྱི་རིག་གཞུང་བརླག་པ་ཡིན་ན། ང་བོད་པ་རེད་ཟེར་ལབ་ན། ཁྲག་རྒྱུད་ཀྱི་ཐོག་ནས་ཨ་ནི་བོད་ཀྱི་རིགས་གཅིག་ཡིན་པ་ཁྲག་རྒྱུད་ཀྱི་ཐོག་ནས་འཇོག་ཐུབ་ཀྱི་རེད་མ་གཏོགས་རིག་གཞུང་གི་ཐོག་ནས་འཇོག་ཐུབ་ཀྱི་ཡོད་མ་རེད། བྱས་ཙང་ཨ་ནི་མི་རིགས་ཟེར་ཡ་དེ་རིག་གཞུང་གི་ཐོག་ནས་བཞག་དགོས་ཀྱི་ཡོད་རེད། རིག་གཞུང་གི་ཐོག་ནས་བཞག་དགོས་ཀྱི་ཡོད་དུས་ང་ཚོའི་མི་རིགས་དེ་མུ་མཐུད་དེ་གནས་དགོས་ཀྱི་ཡོད་ན། ང་ཚོའི་བོད་མི་རིགས་ཀྱི་རིག་གཞུང་དེ་གནས་དགོས་ཀྱི་ཡོད་རེད། ད་བོད་མི་རིགས་ཀྱི་རིག་གཞུང་དེ་གནས་དགོས་ཀྱི་ཡོད་པ་ཡིན་ན། ང་ཚོའི་རིག་གཞུང་དེ་ག་རེ་རེད། ད་གོང་ས་མཆོག་གིས་ད་གིན་བཀའ་སློབ་ནང་ལ་གསལ་པོ་གསུངས་སོང་། ད་ནང་པའི་ཆོས་ཀྱི་ལྟ་གྲུབ་གཙོ་བྱས་པའི་བོད་ཀྱི་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཟེར་ད་མང་པོ་ཅིག་གསུངས་སོང་། ད་དེ་ངས་བསྐྱར་ཟློས་བྱེད་མ་དགོས་རེད། རྡོག་རྡོག་ག་རེ་རེད་ཟེར་ལབ་ན། ང་ཚོའི་མི་རིགས་དེ་མུ་མཐུད་དུ་འཛམ་བུ་གླིང་རྡོག་རྡོག་འདི་སྒང་ལ་ཡ་ཡུན་གནས་ཐུབ་པ་དང་། ང་ཚོའི་མི་རིགས་དེ་མུ་མཐུད་དེ་འཛམ་བུ་གླིང་གི་མི་རིགས་གཞན་དང་མཉམ་དུ་དཔུང་པ་མཉམ་གཤིབ་བྱས་ནས་འགྲོ་ཐུབ་ཡ་ལ། ཆ་རྐྱེན་མེད་དུ་མི་རུང་བ་དེ་ག་རེ་ཟེར་ན་ང་ཚོའི་མི་རིགས་ཀྱི་རིག་གཞུང་རེད། བྱས་ན་ང་ཚོའི་མི་རིགས་ཀྱི་རིག་གཞུང་དེ་གཙོ་བོ་ག་པར་ཡོད་རེད་ཟེར་ན་བོད་ནང་ལ། ད་བོད་ནང་རེད། ང་ཚོའི་མི་རིགས་ཀྱི་རྩ་བ་དེ་ང་ཚོའི་ད་མི་རིགས་ཀྱི་མ་རྩ་དང་མ་སོང་ན་བོད་ནང་ལ་ཆགས་རེད། ད་བོད་ནང་ལ་1949འི་ལོ་ནས་རྒྱ་མིས་ད་བཙན་འཛུལ་འགོ་བཙུགས། 1959འི་ལོ་བོད་ནང་ལ་གོད་ཆག་ཆེན་པོ་ཅིག་བྱུང་ནས་ད་ད་ལྟ་བར་དུ་མི་རིགས་རིག་གཞུང་དང་བཅས་པ་ང་ཚོ་རྩ་མེད་ལ་འགྲོ་གི་ཡོད་དེ་གསལ་པོ་ཞེ་པོ་ཅིག་རེད། དེ་ཡིན་དུས་ད་ག་རེ་རེད་ཟེར་ལབ་ན་ང་ཚོ་ཉེན་ཁ་ཆེན་པོ་ཞེ་པོ་ཅིག་ལ་འཕྲད་བསྡད་ཡོད་རེད། ཉེན་ཁ་དེ་ཧ་ཅང་གི་ཛ་དྲག་རེད། མི་རིགས་དང་རིག་གཞུང་དང་བཅས་པ་ཛ་དྲག་དང་གནས་བབ་དེ་ལས་སྐྱོབ་ཡ་ལ་ད་ཐབས་ལམ་ག་རེ་ཡོད་རེད། དེ་ང་ཚོ་བསམ་བློ་བཏང་དགོས་རེད། ཀླད་པ་དཀྲུག་དགོས་ཡ་རེད། ད་ང་ཚོས་ད་ལྟའི་ཆ་ལ་ང་ཚོའི་མི་རིགས་ཀྱི་ཡར་རྒྱས་དང་། མི་རིགས་ཀྱི་གོང་འཕེལ་དང་། མི་རིགས་ཀྱི་མ་འོངས་པ་ཞེ་པོ་གཟི་བརྗིད་ཆེན་པོ་ཅིག་ལ་བསམ་བློ་བཏང་ཡག་དུས་ཚོད་ད་ལྟ་མ་རེད། ད་ལྟ་ག་རེ་རེད་ཟེར་ན། ང་ཚོའི་མི་རིགས་དེ་འཆི་གསོན་གྱི་གཉན་འཕྲང་ཅན་གྱི་མཚམས་ལ་སླེབས་བསྡད་ཡོད་རེད། དེ་ག་འདྲ་བྱས་ནས་སྐྱོབ་དགོས་རེད། གནད་འགག་དེ་འདྲ་ཅིག་ལ་སླེབས་བསྡད་ཡོད་རེད། དཔེ་ཅིག་བཞག་པ་ཡིན་ན། ང་ཚོ་མི་གཅིག་རྒྱུ་དང་ལོངས་སྤྱོད་དཔལ་འབྱོར་ཡག་པོ་ཡོད་པའི་མི་གཅིག་མི་གཞན་དག་ཅིག་གི་དབང་ཡོད་བྱས་ནས། ཁོ་རང་གི་རྒྱུ་དང་ཁོ་རང་གི་ལོངས་སྤྱོད་མཁར་དབང་ཡོངས་རྫོགས་འཕྲོག་ནས། འཕྲོག་པ་ཙམ་དུ་མ་ཟད། མི་དེ་ཡང་མེད་དུ་བཙོན་ནང་བཞིན་བཅུག་ནས་ད་ཕལ་ཆེར་ཤི་འགྲོ་ཡོད་པ་ཡིན་ན། ལས་ཀ་དང་པོ་དེ་ག་རེ་རེད། ཨ་ལས་ལས་ཀ་དང་པོ་དེ་མི་དེ་མ་ཤི་ཡ། གསོན་ཐུབ་ཡ། མ་ཤི་ཡ་དང་གསོན་ཐུབ་ཡ་གི་ཐོག་ལ་ཤུགས་གཅིག་བརྒྱབ་པ་ཡིན་ན། མི་དེ་མ་ཤི་ཡ་གསོན་ཐུབ་པ་ཡིན་ན། ཨ་ནི་གཞི་ནས་སོ་སོའི་རྐང་པའི་སྒང་ལ་ལངས་ཡ་དང་། ཨ་ནི་སོ་སོའི་སྔོན་མ་གི་རྒྱུ་དང་ལོངས་སྤྱོད་མཁར་དབང་ལ་སོགས་པ་ག་བ་ཡོད་མེད་ག་འདྲ་ཡིན་མེད་དེ་བཤད་ཡ་གོ་སྐབས་རག་གི་རེད་བསམ་གི་འདུག་དེ་མ་གཏོགས་མིའི་དཔེ་དེ་ད་ཡོངས་རྫོགས་མི་གཞན་དག་གི་དབང་ཡོད་འོག་ལ་ཕྱིན་ཚར་བའི་གཞུག་གུ་ད་ཤི་འགྲོ་ཡོད་ཁ། ད་དུང་ང་སྔོན་མ་ཅིག་ས་རྒྱ་ཆེན་པོ་ཡོད། ང་ཁང་པ་མང་པོ་ཡོད། ང་རྒྱུ་ལོངས་སྤྱོད་མང་པོ་ཡོད་ཟེར་ཅེས་ལབ་བསྡད་ནས་ཕན་གི་ཡོད་མ་རེད། ད་ནང་བཞིན་རེད། ངས་དེ་ག་རེ་བཤད་གི་ཡོད་ཟེར་ལབ་ན། ང་ཚོའི་བོད་མི་རིགས་འདི་ད་ལྟ་དངོས་གནས་དྲང་གནས་འཆི་གསོན་གྱི་དཔེ་དེ་གཉན་འཕྲང་ཅན་གྱི་དུས་སྐབས་ཅིག་ལ་སླེབས་བསྡད་ཡོད་རེད། དེ་ག་རེ་རེད། ང་ཚོ་ད་ལྟ་སུད་སི་ལ་ཡོད་པའི་ང་ཚོ་ད་རེས་བོད་རིགས་7000་ལྷག་འདུག་ང་ཚོ་ཚང་མ་འཚོ་བ་ཡག་པོ་འདུག་བ། ཡག་ཐག་ཆོད་འདུག་བ་ཟེར་གྱི་མ་རེད། ངས་ད་ལྟ་ཟེར་ཡ་དེ་མི་རིགས་དེ་ག་རེ་ཐོག་ནས་བཞག་དགོས་རེད་ཟེར་ན། རིག་གཞུང་གི་ཐོག་ནས་བཞག་དགོས་ཀྱི་ཡོད་རེད། ང་ཚོའི་རིག་གཞུང་དེ་རྩ་མེད་དེ་འགྲོ་གི་ཡོད་རེད། རིག་གཞུང་རྩ་མེད་ལ་ཕྱིན་པ་ཡིན་ན་མི་རིགས་མེད་པ་ཆགས་འགྲོ་གི་རེད། མི་རིགས་མེད་པ་ཆགས་ཡིན་ན་དེ་ནི་མི་རིགས་ཡར་ལངས་ཐུབ་ཡ་ཡོད་མ་རེད། བྱས་ཙང་ད་ང་ཚོའི་མི་རིགས་དེ་བསྐྱར་དུ་འཛམ་བུ་གླིང་གི་མི་རིགས་དང་དཔུང་པ་མཉམ་གཤིབ་བྱས་ནས་ལངས་ཡ་ལ་ང་ཚོའི་རིག་གཞུང་དེ་བསྐྱར་གསོ་གཏང་དགོས་ཀྱི་ཡོད་རེད། རིག་གཞུང་བསྐྱར་གསོ་གཏང་ཡ་ལ་ང་ཚོ་ཐོབ་ཐང་ཅིག་རྩོད་དགོས་ཀྱི་ཡོད་རེད། ཐོབ་ཐང་རྩོད་ཡ་ལ་ང་ཚོ་སུ་མཉམ་དུ་རྩོད་དགོས་རེད། རྒྱ་མི་རིགས་མཉམ་དུ་རྩོད་དགོས་ཀྱི་ཡོད་རེད། བྱས་ཙང་རྒྱ་བོད་ཀྱི་འབྲེལ་བ་དེ་གནད་འགག་ཡོད་དེ་དེ་རེད། ང་ཚོའི་དཀའ་ངལ་མི་རིགས་ཀྱི་དཀའ་སྡུག་སེལ་ཡ་ལ་རྒྱ་མི་རིགས་ཀྱི་ཤེས་རྟོགས། གདུང་སེམས་མཉམ་སྐྱེད། རྒྱབ་སྐྱོར་ཅིག་མེད་པ་ཡིན་ན་ཧ་ཅང་གི་ཁག་པོ་རེད། ང་ཚོ་སྟོབས་ཆེན་གྱི་རྒྱལ་ཁབ་ཟེར་གི་མི་རིགས་དེ་འདྲ་མ་རེད། ཡང་མིན་ན་ནི་རྒྱལ་ཁབ་ཅིག་གི་རང་བཙན་རྩོད་པ་ཡིན་ན་རྒྱལ་ཁབ་དེ་ལ་སྟོབས་འབྱོར་ཡོད་དགོས་རེད། ང་ཚོ་དེ་ལ་དྲག་པོའི་ཐོག་ནས་རྩོད་དགོས་ཆགས་ཀྱི་རེད། ཡང་མིན་ན་རྦད་དེ་ང་ཚོ་དམག་དང་སྟོབས་དང་ནུས་པ་ཤུགས་ཆེན་པོ་ཅིག་ཡོད་རེད། དེ་ནི་ང་ཚོ་མི་འདུག་ཡང་མིན་ན་འཛམ་བུ་གླིང་ལ་བར་ལམ་ལོ་གཅིག་གཉིས་ཅིག་གི་ནང་ལ་བྱུང་བ་རེད། ད་ཟླ་བ་ཁ་ཤས་ཅིག་གི་ནང་ལ་དཔེར་ན་དབྱིན་ལན་གྱི་རྒྱལ་ཁབ་ནང་ལ་ཡང་སི་ཀོཊ་ལན་ཨ་ནི་རང་བཙན་བྱེད་ཡག་གི་ཐོག་ལ་མི་མང་གི་འོས་ཤོག་བླུག་གི་འདུག་ཨ་ནི་ཁ་ན་ཌ་གི་ནང་ལ་ཁེ་བི་ཁེ་ཨ་ནི་རང་བཙན་ཐོབ་ཡག་གི་ཐོག་ལ་སོ་སོའི་འོས་ཤོག་བླུག་གི་འདུག་དེ་ལ་ག་རེ་རེད་ཟེར་ན་རྒྱལ་ཁབ་ཁོ་རང་མང་གཙོ་རེད། མང་གཙོ་གི་ལམ་ཁ་ཅིག་དང་མང་གཙོ་གི་ཁོར་ཡུག་ཡག་པོ་ཅིག་གི་ཐོག་ནས་ཨ་ནི་ཁོ་ཚོ་གོ་སྐབས་དེ་རག་གི་ཡོད་རེད། ང་ཚོ་གོ་སྐབས་དེ་ད་ལྟའི་ཆ་ལ་ཡོང་ཡ་ཡོད་མ་རེད། རྒྱ་མི་ཨ་ནི་རྒྱ་ནག་ད་དམར་པོ་གཞུང་གིས་ཨ་ནི་རྦད་དེ་གཅིག་སྡུད་རིང་ལུགས་ཀྱི་སྲིད་ཇུས་ཀྱི་འོག་ལ་ཡང་ང་ཚོ་བོད་མི་རིགས་ལ་སོ་སོའི་ལམ་ཁ་བདམས་ནས་འོས་ཤོག་བླུག་ཡ་གི་གོ་སྐབས་བྱུང་ནས་ཡོད་མ་རེད། དེ་འདྲའི་མེད་པ་ཡིན་དུས་ད་ང་ཚོ་ཐབས་ལམ་ག་རེ་ཡོད་རེད། ཐབས་ལམ་ད་ལྟའི་ཆ་ལ་ཡོད་པ་དེ་མ་འོངས་པ་ལ་རྒྱ་མིས་ག་འདྲ་ཅིག་བྱེད་ཀྱི་ཡོད་མེད་དེ་གནས་ཚུལ་ལོགས་ཀ་རེད། མ་འོངས་པ་ལ་རྒྱ་ནག་མགོ་ག་རེ་ཟེར་དགོས་རེད། ཉམས་རྒུད་དེ་འགྲོ་སྲིད་ཀྱི་རེད། མ་འོངས་པ་ལ་རྒྱ་ནག་མང་གཙོ་འགྲོ་སྲིད་ཀྱི་རེད། དེའི་སྐབས་ལ་ཡང་ང་ཚོ་གོ་སྐབས་ཡོད་སྲིད་པ་རེད། ཡིན་པ་ཡིན་ན་ད་ལྟའི་ཆ་ལ་རྒྱ་ནག་རྦད་དེ་དམག་ཤུགས་ཀྱི་སྟོབས་ཆེན་ཡིན་པ་ཙམ་དུ་མ་ཟད། ཨ་ནི་གཅིག་སྡུད་ཀྱི་སྲིད་དབང་། ཨ་ནི་རྒྱ་ནག་དམར་པོ་གཞུང་དེ་ང་ཚོ་བོད་ལ་ཡང་བཙན་དབང་བྱེད་བསྡད་ཡག་གི་དེ་འདྲའི་དཀའ་སྡུག་གི་ཁོར་ཡུག་ཅིག་གི་ནང་ལ་ཡང་ང་རང་ཚོས་ཅིག་དབྱིན་ཇིའི་ལུང་པ་གི་སི་ཀོཊ་ལན་ནང་བཞིན་ཁ་ན་ཌ་གི་ཁུ་བེག་གི་ནང་བཞིན་གྱི་ང་ཚོ་རང་དབང་གི་ཐོག་ནས་ང་ཚོ་ཅིག་རང་དབང་དགོས་རང་བཙན་དགོས་ཟེར་ཡག་གི་གོ་སྐབས་དེ་ང་ཚོ་ད་ལྟ་མེད་པ་རེད། དེ་འདྲ་ཡིན་པ་ཡིན་ན་ད་ང་ཚོ་དྲག་པོའི་ཐོག་ནས་རྩོད་ཡག་གི་ང་ཚོ་ནུས་པ་དེ་མེད་པ་རེད། འཛམ་བུའི་གླིང་གི་ང་ཚོ་ཅིག་རྒྱབ་སྐྱོར་བྱེད། ཨ་མི་རི་ཀ་རེད། ནུབ་ཕྱོགས་རྒྱལ་ཁབ་ང་ཚོ་རྒྱབ་སྐྱོར་བྱས་ནས་སྟོབས་ཤུགས་ཀྱི་ཐོག་ནས་ང་ཚོ་རང་བཙན་བྱེད་ཡག་མེད་པ་རེད། ད་ང་ཚོའི་མི་རིགས་དེ་ད་གཉན་འཕྲང་གི་གནས་སྐབས་དེ་ནས་ད་ག་འདྲས་སེ་སྐྱོབ་དགོས་རེད་ཟེར་དྲི་བ་ཅིག་སླེབས་ཀྱི་ཡོད་རེད་པ། ད་ཐབས་ལམ་ཉག་གཅིག་དེ་ག་རེ་རེད་ཟེར་ལབ་ན། རྒྱ་མི་རིགས་མཉམ་དུ། དང་པོ་ཨ་ལས་རྒྱ་མི་རིགས་མཉམ་དུ་འབྲེལ་ལམ་བྱས། ཨ་ནི་རྒྱ་རིགས་ཀྱིས་ང་ཚོའི་དཀའ་ངལ་དེ་དང་ང་ཚོའི་གནད་དོན་དེ་ཤེས་རྟོགས་ཡོང་ཡ། མཐའ་མ་དེ་ང་ཚོའི་ཐོག་ལ་ཡང་རྒྱབ་སྐྱོར་ཡོང་ཡ་དེའི་ཐོག་ནས་ང་ཚོ་སེལ་དགོས་རེད་བསམ་གྱི་འདུག་དེ་འདྲ་ཡིན་པ་ཡིན་ཙང་ད་ལྟའི་ཆ་ལ་ང་ཚོས་རྒྱ་བོད་ཀྱི་འབྲེལ་བ་དེ་ལབ་ཡོང་དུས་གནད་འགག་ཡོད་པ་དེ་ངས་རིམ་པ་དང་པོ་དེ་བཤད་གི་ཡིན། རིམ་པ་གཉིས་པ་དེ་རྒྱ་བོད་གཉིས་ཀྱི་འབྲེལ་བ་ཟེར་ལབ་དུས་རིམ་པ་གཉིས་རེད། དང་པོ་དེ་གཞུང་དང་གཞུང་གི་འབྲེལ་བ་རེད། གཞུང་དང་གཞུང་གི་འབྲེལ་བ་ད་ལྟ་གོང་ས་མཆོག་ནས་བཀའ་གནང་སོང་། 1974ལོ་ལ་ཡ་ཨ་ནི་འབྲེལ་བ་བཙུགས་ནས་ནས་88ལོ་འབྲེལ་བ་ཅིག་ཆགས་རེད། 1992ལོ་འབྲེལ་བ་ཅིག་ཆགས་རེད། ཨ་ནི་ད་འབྲེལ་བ་ཐག་ཉེ་ཤོས་དེ་2002ལ་ཡ་རྒྱལ་བ་རིན་པོ་ཆེའི་སྐུ་ཚབ་དང་རྒྱ་ནག་གཞུང་གི་སྐུ་ཚབ་བར་ལ་ཡ་ཐེངས་མ་དགུ་ལ་ཡ་གྲོས་མོལ་བྱས་རེད། 2010བར་དུ་གྲོས་མོལ་བྱས་ནས་ད་འབྲེལ་ལམ་དེ་ཆད་རེད། ད་དེའི་བརྒྱུད་ལམ་དེ་གཞུང་དང་གཞུང་གི་འབྲེལ་བ་རེད། ཨ་ནི་འབྲེལ་བ་རིམ་པ་གཉིས་པ་དེ་ག་རེ་ཟེར་ལབ་ན་མི་མང་དང་མི་མང་གི་འབྲེལ་བ། ད་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། རྒྱ་བོད་འབྲེལ་ལམ་ཟེར་དུས་ཡིན་གཅིག་མིན་གཅིག་གཞུང་དང་གཞུང་གི་འབྲེལ་བ་མ་རེད་བ། ངས་ད་གིན་ག་རེ་ཞུས་ཡིན་ཟེར་ལབ་ན་ང་ཚོའི་དཀའ་ངལ་སེལ་ཡ་དང་། བོད་མི་རིགས་ཀྱི་ག་རེ་ཟེར་དགོས་རེད། རྙོག་དྲ་དེ་སེལ་ཡ་ལ་རྒྱ་མི་རིགས་ཀྱི་རྒྱབ་སྐྱོར་དགོས་ཀྱི་ཡོད་རེད། ཤེས་རྟོགས་དགོས་ཀྱི་ཡོད་རེད། ཨ་ནི་གདུང་སེམས་མཉམ་སྐྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་གཞུང་དང་གཞུང་གི་འབྲེལ་བ་གཅིག་པུ་མ་རེད། ཨ་ནི་མི་མང་དང་མི་མང་གི་འབྲེལ་བ་དེ་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ད་གཞུང་དང་གཞུང་གི་འབྲེལ་བ་ལ་འབྲས་བུ་ག་འདྲས་ཐོན་ཡོད་མེད་ད་ག་འདྲས་ཡིན་པ་ད་རྣམ་པ་ཚོས་མཁྱེན་གྱི་རེད། ད་མི་མང་དང་མི་མང་གི་འབྲེལ་བ་དེ་འདས་པའི་ལོ་མང་པོ་ཅིག་གི་ནང་ལ་ཧ་ལས་པའི་གཏིང་ཟབ་ཏུ་ཕྱིན་ཡོད་རེད། གཙོ་ཆེ་ཤོས་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རེད། དེ་ག་རེ་ཞུ་ཡོད་ཟེར་ལབ་ན། རྒྱ་ནག་ནང་ལ་ཡང་ནང་པ་དང་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་ལ་དོ་སྣང་བྱེད་མཁན། དད་པ་བྱེད་མཁན། ཤེས་རྟོགས་བྱེད་མཁན་མང་རུ་མང་རུ་ཡོང་གི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་དགའ་མོས་དང་རྒྱལ་བ་རིན་པོ་ཆེ་ལ་དད་པ། ཨ་ནི་རྒྱལ་བ་རིན་པོ་ཆེ་ལ་གསུང་ཆོས་ལ་བཅར་མཁན་མང་རུ་འགྲོ་གི་ཡོད་རེད། དེའི་བརྒྱུད་ནས་ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་བ་དང་རྒྱལ་བ་རིན་པོ་ཆེའི་གསུང་ཆོས་ལ་བཅར་བ་དང་རྒྱ་གར་ལ་སླེབས་པ་དང་དེ་འདྲའི་རྒྱུ་མཚན་ལ་བརྟེན་ནས་བོད་ཀྱི་གནད་དོན་ཤེས་རྟོགས། བོད་ཀྱི་དཀའ་ངལ་ལ་གདུང་སེམས་མཉམ་སྐྱེད། ཨ་ནི་བོད་ལ་རྒྱབ་སྐྱོར་དེ་ཡོང་གི་ཡོད་རེད། ད་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ཞུ་གི་ཡོད། ད་དེ་དཔེ་མཚོན་མང་པོ་ཅིག་འདུག་ཡིན་པ་ཡིན་ན་ད་ད་རེས་དུས་ཚོད་ཐུང་ཐུང་གི་ནང་ལ་ཡང་ངས་དཔེ་མཚོན་འདི་འདྲ་བཞག་གི་མེད། དཔེར་ན་ང་ཚོ་2012གི་ལོ་རྡོ་རྗེ་གདན་ལ་རྒྱལ་བ་རིན་པོ་ཆེ་དུས་འཁོར་དབང་ཆེན་གྱི་སྐབས་ལ་ཡང་རྒྱ་ནག་སྐམ་ས་ཆེན་པོ་ནས་མི་2000སླེབས་ཡོད་རེད། ད་ཅིག་ཐའེ་ཝན་དང་ཧོང་ཀོང་དང་སིང་ག་པོར་དང་མ་ལེ་ཤི་ཡ་དེ་འདྲའི་ནས་རྒྱ་མི་ཡོང་ཡ་དེ་ང་ཚོས་དེའི་ནང་ལ་བརྩི་གི་ཡོད་མ་རེད། ད་དེ་ཚོ་རྩ་ཆེན་པོ་ཞེ་པོ་རེད། ད་ག་ནང་བཞིན་གྱི་ང་ཚོ་བོད་པའི་བདུན་ཕྲག་རེ་རེ་ལ་ཡ་ཨ་ནི་ཅིག་རྒྱ་གར་ནང་ལ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཡོང་མཁན་རྒྱ་ནག་ནས་མི་མང་རུ་མང་རུ་འགྲོ་གི་ཡོད་རེད། ཨ་ནི་མི་དེ་ཚོའི་ནང་ལ་ཡ་རིམ་པ་འདྲ་མི་འདྲ་རེད། ཨ་ནི་ཤེས་ཡོན་ཅན། ཚོང་པ། ཨ་ནི་ནང་པ་དད་ལྡན། ཨ་ནི་སློབ་ཕྲུག་ད་འདྲ་མི་འདྲ་རེད། དེ་ཚོ་ད་ཉེ་བའི་ལོ་ཁ་ཤས་ཅིག་གི་ནང་ལ་ཧ་ཅང་གི་མང་རུ་འགྲོ་གི་ཡོད་རེད། མང་རུ་འགྲོ་ཡ་དེ་ཡང་གཅིག་ནི་རྒྱལ་བ་རིན་པོ་ཆེ་ད་ཁོ་རང་ཚོ་མང་ཆེ་ཤོས་ཅིག་ནང་པ་ཡིན་པའི་ཆ་ནས་དད་པ་ཡོད་རེད། ད་ནང་པ་མ་ཡིན་པ་ཤེས་ཡོན་ཅན་དང་སློབ་ཕྲུག་དེ་ཚོ་ག་རེ་ཟེར་ལབ་ན། ད་རྒྱལ་བ་རིན་པོ་ཆེ་གི་ད་རང་བཙན་རྩོད་གི་མེད་པ། དངོས་གནས་དྲང་གནས་ཀྱི་བོད་ཀྱི་གནད་དོན་སེལ་ཡ་དེ་ཡང་རྒྱ་བོད་གཉིས་ཕན་གྱི་ག་རེ་ཟེར་དགོས་རེད། ལམ་གཅིག་གི་ཐོག་ནས་སེལ་གི་ཡོད། ལམ་གཅིག་གི་ཐོག་ནས་སེལ་ཡ་གི་དགོངས་གཞི་ཡོད་པ། དེའི་ལམ་ཁ་དེ་བོད་པ་ཙམ་མ་ཟད་རྒྱ་མི་རིགས་ལ་ཡང་ཕན་ཐོགས་ཡོད་པ། རྒྱ་ནག་ལ་ཡང་ཕན་ཐོགས་ཡོད་པ་དེ་ཤེས་རྟོགས་བྱུང་ནས་ཨ་ནི་ང་ཚོ་ལ་འབྲེལ་བ་མང་རུ་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་ད་མཁས་པ་དེ་ཚོའི་ཐོག་ནས་ད་ཅིག་རིག་གཞུང་ཙམ་དུ་མ་རེད། ཁོར་ཡུག་དང་མང་པོ་ཅིག་ཐོག་ནས་ཤེས་རྟོགས་བྱུང་གི་ཡོད་རེད། འོ་ད་དེ་འདྲའི་གི་འབྲེལ་བ་ཅིག་ཆགས་བསྡད་ཡོད་རེད། དེ་རིམ་པ་གཉིས་པ་དེ་ངས་ཞུ་ཡ་ཡིན། ཨ་ནི་རིམ་པ་གསུམ་པ་དེ་ངས་དེ་ཞུ་གི་ཡིན། ད་ང་ཚོ་རྒྱ་མི་རིགས་ལ་འབྲེལ་བ་བྱས་ནས་ང་ཚོ་འབྲས་བུ་ག་རེ་ཞིག་ཐོན་གི་ཡོད་རེད་ཟེར་ལབ་དུས། རྩ་བའི་ང་ཚོ་རྒྱ་མི་རིགས་ཀྱི་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་དང་ཨ་ནི་ཤེས་རྟོགས་དགོས་ཀྱི་རེད་ཟེར་ངས་ད་གིན་ཞུས་ཚར་བ་ད་ག་རང་རེད། ད་ཡིན་ནའང་ང་ཚོ་བོད་མི་རིགས་ལ་མངོན་འདོད་ཅིག་ཡོད་རེད་པ། ང་ཚོ་རེ་བ་ཅིག་དང་མངོན་འདོད་ཅིག་ཡོད་རེད། རེ་བ་དང་མངོན་འདོད་ག་རེ་རེད། ད་ལས་སླ་པོ་ཅིག་ཞུས་པ་ཡིན་ན། ང་རང་ཚོ་བོད་པ་ཅིག་ཡིན་ཟེར་ཡ་གི་སྤོབས་པ་ཡོད་པའི་ཐོག་ནས། སྤོབས་པ་ལྡན་པའི་ཐོག་ནས་ང་ཚོ་འཛམ་གླིང་མི་རིགས་ཀྱི་མི་རིགས་ཡོངས་རྫོགས་དང་མཉམ་དུ་དཔུང་པ་མཉམ་གཤིབ་བྱས་ནས་ང་ཚོ་ལངས་ཐུབ་ཡ་ཅིག་དགོས་ཀྱི་ཡོད་རེད། ང་ཚོ་དཔེར་ན་སྤྱི་ལོའི་དུས་རབས་བདུན་པ་བརྒྱད་པ་དེ་འདྲའི་སྐབས་ལ་ང་ཚོའི་བཙན་པོའི་རྒྱལ་རབས་ཀྱི་གནས་ལོ་རྒྱུས་དེ་ཧ་ཅང་གི་གཟི་བརྗིད་ཆེན་པོ་རེད། དེ་རྒྱ་མིའི་ཡིག་ཆ་ནང་ལ་ཡོད་རེད། རྡོ་རིང་སྒང་ལ་ཡོད་རེད། ད་ང་ཚོ་མ་འོངས་པ་ཉུང་མཐའ་ཡང་ང་ཚོ་བོད་མི་རིགས་ཀྱི་ངོ་བོ་མ་བརླག་པ། བོད་མི་རིགས་ཟེར་ཡ་དེ་འཛམ་བུ་གླིང་གི་མི་རིགས་ཀྱི་ནང་ལ་ཡ་སྤོབས་པ་ཆེན་པོའི་སྒོ་ནས་ལངས་ཐུབ་ཡ་དེ་ང་ཚོ་དམིགས་ཡུལ་རེད། དེའི་དམིགས་ཡུལ་དང་ཕུགས་རྒྱང་གི་ང་ཚོའི་ཕུགས་འདུན་རེད། ད་དེ་ཡོང་ཡ་ལ་ང་ཚོ་ག་རེ་དགོས་ཀྱི་འདུག་མི་རིགས་ཀྱི་རིག་གཞུང་དེ་འཕྲོ་བརླག་ཏུ་འགྲོ་ཉན་གྱི་ཡོད་མ་རེད། རིག་གཞུང་ཉམས་རྒུད་དུ་འགྲོ་ཉན་གྱི་ཡོད་མ་རེད། དེའི་ཆེད་དུ་ང་ཚོས་ད་ལྟའི་ཆ་ལ་བོད་མི་རིགས་དེ་འཆི་གསོན་གྱི་འགག་འཕྲང་གི་གནས་སྐབས་ཅིག་ལ་སླེབས་བསྡད་ཡ་དེ་སྐྱོབ་ཡ་དེ་ང་ཚོའི་འཕྲལ་གྱི་དམིགས་ཡུལ་རེད། འཕྲལ་ཕུགས་གཉིས་ཀྱི་དམིགས་ཡུལ་ལ་བསམ་བློ་བཏང་ན། ད་གིན་ངས་ཞུ་ཡ་དེ་ཕུགས་ཀྱི་དམིགས་ཡུལ་བྱས། འཕྲལ་གྱི་དམིགས་ཡུལ་དེ་ང་ཚོས་སེལ་མ་ཐུབ་པ་ཡིན་ན། གནས་སྐབས་ཀྱི་ང་ཚོའི་དཀའ་ངལ་དེ་སེལ་མ་ཐུབ་པ་ཡིན་ན། ང་ཚོ་ཕུགས་ཀྱི་དམིགས་ཡུལ་ཅིག་འགྲུབ་ཡ་ཡོད་མ་རེད། བྱས་ཙང་ད་ལྟའི་ང་ཚོའི་དཀའ་ངལ་དེ་ག་རེ་རེད་ཟེར་ལབ་ན། མི་རིགས། རིག་གཞུང་། ཁོར་ཡུག་དང་བཅས་པ། ད་མ་འོངས་པ་ལ་དངོས་གནས་དྲང་གནས་ད་ལྟའི་གནས་བབ་དེ་འོག་ནས་མུ་མཐུད་དུ་ཕྱིན་པ་ཡིན་ན་འཛམ་བུ་གླིང་གོ་ག་རེ་ཟེར་དགོས་རེད། འཛམ་བུ་གླིང་འདིའི་ཐང་ལ་ཡ་བོད་ཟེར་ཡ་ཅིག་ཧ་ལམ་མིང་ཙམ་མ་ཞིག་མེད་པ་ཆགས་ཡག་ཉེན་ཁ་ཡོད་རེད། རྒྱ་ནག་གི་ལོ་རྒྱུས་ནང་ལ་དེ་འདྲ་ཡོད་རེད། དཔེར་ན་མན་ཇུ་མི་རིགས་ཟེར་ཡ་ཅིག་ཡོད་རེད། ངོ་མ་ཧ་ཅང་གི་སྟོབས་ཆེན་རེད། ཨ་ནི་རྒྱ་ནག་གི་རྒྱལ་རབས་ཕལ་ཆེར་མང་པོ་ཅིག་ཐོག་ལ་མན་ཇུ་མི་རིགས་ཀྱི་རྒྱལ་པོ་དེ་ཚོ་དབང་སྒྱུར་བྱས་རེད། ཡིན་ན་ད་ལྟ་མན་ཇུ་མི་རིགས་དེ་མེད་པ་ཆགས་རེད། ད་སོག་པོའི་མི་རིགས་དེ་སྟོབས་ཆེན་ཞེ་པོ་ཅིག་རེད། ཡིན་ནའང་སོག་པོའི་མི་རིགས་དེ་ལ་ཡང་རྒྱ་མི་རིགས་དེ་རྦད་དེ་ད་རྒྱ་རིགས་ཅན་དུ་གྱུར་ནས་དཀའ་ངལ་ཞེ་པོ་ཅིག་འཕྲད་བཞིན་པ་རེད། དེ་འདྲ་ཡིན་དུས་ང་ཚོ་བོད་མི་རིགས་དེ་ཡང་དེ་འདྲའི་ཅིག་འཕྲད་མ་སྲིད་པ་མ་རེད། ཡིན་ན་ཡང་ད་ལྟ་ང་ཚོ་ལ་ཡང་གཞན་དང་མ་འདྲ་བའི་རྩ་ཆེན་པོ་ཅིག་ཡོད་དེ་ང་ཚོའི་རིག་གཞུང་། རིག་གཞུང་དེ་བདག་ཉར་བྱེད་ས་གི་སྐད་དང་ཡི་གེ། ད་དེའི་ཉམས་རྒུད་དུ་ཕྱིན་པ་ཡིན་ན་ང་ཚོའི་མི་རིགས་དེ་བསྐྱར་གསོ་བྱེད་ཐུབ་ཡག་ཁོ་རང་ཡོད་མ་རེད། ངས་ད་ལྟ་ཞུས་ཡིན་པ། མི་རིགས་ཀྱི་རིག་གཞུང་ལ་ཡིན་ན། ཨ་ནི་རིགས་རྒྱུད་ཟེར་ཡ་དེ་མ་ཞིག་བསྡད་གི་མ་རེད་ད། ད་དབྱིན་ཇི་ངས་ཡག་པོ་ཤེས་གི་མེད་ད། ཨ་ནི་ཅིག་ཨེ་ཐི་ནིག་ཟེར་ཡ་དང་ནེ་ཤི་ནལ་ཟེར་ཡ་དེ་གཉིས་འདྲ་གི་ཡོད་མ་རེད། ང་ཚོ་མི་རིགས་ཟེར་དུས་རིག་གཞུང་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། རིགས་རྒྱུད་ག་རེ་ཡིན་ཟེར་ན་ང་ངོ་མ་བོད་པ་ཅིག་ཡིན་ཟེར། ང་ཕ་མེས་ཡང་མེས་བོད་པ་ཡིན་ཟེར་ཡ་ཙམ་རེད། བྱས་ཙང་དེ་ཉེན་ཁ་ཞེ་པོ་ཅིག་ཡོད་རེད། དེ་ད་ལྟ་ང་ཚོ་ཉེན་ཁ་རེད། ཉེན་ཁ་དེ་སེལ་ཡ་ལ་ང་ཚོ་འཕྲལ་དུ་ད་ལྟའི་ཛ་དྲག་གི་དམིགས་ཡུལ་ག་རེ་རེད་ཟེར་ན་མི་རིགས་སྐྱོབ་དགོས་ཀྱི་ཡོད་རེད། སྐྱོབ་ཡ་ལ་ང་ཚོ་རྒྱ་མི་རིགས་མཉམ་དུ་སྐད་ཆ་བཤད། རྒྱ་མི་རིགས་མཉམ་དུ་དགྲ་མ་བཟོ་བ་བྱས། རྒྱ་མི་རིགས་མཉམ་དུ་གྲོགས་པོ་བཟོ། ཨ་ནི་རྒྱ་མི་རིགས་ཀྱིས་ང་ཚོའི་གནས་སྟངས་ཤེས་རྟོགས་ཡོང་ཡ། རྒྱ་མི་རིགས་ཀྱིས་ང་ཚོའི་དཀའ་ངལ་ལ་གདུང་སེམས་མཉམ་སྐྱེད་ཡོང་ཡ། མཐའ་མ་དེ་རྒྱ་མི་རིགས་ཀྱིས་ང་ཚོར་རྒྱབ་སྐྱོར་ཡོང་ཡ། དེ་འདྲའི་ཅིག་གི་ལམ་ཁ་ནས་ང་ཚོ་ཏན་ཏན་ང་ཚོ་མི་རིགས་ཀྱི་རང་སྲིད་རང་སྐྱོང་ཟེར་ན་མི་འདུག་མི་རིགས་རང་སྐྱོང་ཅིག་ཡག་པོ་ཅིག་བྱུང་བ་ཡིན་ན་ང་ཚོའི་མི་རིགས་རིག་གནས་ཁོར་ཡུག་དང་བཅས་པ་ཡག་པོ་ཅིག་ཉར་ཚགས་ཅིག་ཐུབ་ཀྱི་རེད། ཨ་ནི་མ་འོངས་པ་ག་འདྲ་ཆགས་ཀྱི་རེད་ཟེར་ལབ་ཡ་དེ། རྒྱ་ནག་ག་འདྲ་ཆགས་ཀྱི་རེད་ང་ཚོས་ལབ་ཐུབ་ཀྱི་མ་རེད། རྒྱ་ནག་མང་གཙོ་འགྱུར་སྲིད་ཀྱི་རེད། རྒྱ་ནག་གཅིག་བྱས་ན་ཨ་ནི་འཐོར་ཞིག་ཏུ་འགྲོ་སྲིད་ཀྱི་རེད། གཅིག་བྱས་ན་དཀའ་ངལ་ཆེན་པོ་འཕྲད་སྲིད་ཀྱི་རེད། གཅིག་བྱས་ན་མང་གཙོ་རང་ལ་ཕྱིན་ནས་མ་འོངས་པ་ལ་རྒྱ་ནག་ནང་ལ་ཡིན་པ་ཡིན་ན་རང་དབང་གི་ཐོག་ནས་འོས་ཤོག་བླུག་ཡ་འོས་བསྡུ་བྱེད་ཡ་གི་གནས་བབ་དེ་འདྲ་ཆགས་སྲིད་ཀྱི་རེད་བ། དེ་མ་འོངས་པ་རེད། ང་ཚོས་ཤེས་ཀྱི་མ་རེད། ཡིན་ན་ང་ཚོ་ད་ལྟའི་དུས་སྐབས་དེ་རྒྱ་ནག་དེ། གཅིག་སྡུད་རིང་ལུགས། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་དྲག་པོའི་དབང་ཤུགས་ཀྱི་ཐོག་ལ་ཡང་བོད་ལ་བཙན་གནོན་ཤུགས་ཆེན་པོ་བྱས་བསྡད་ཡོད་གི། དེ་འདྲའི་ཅིག་གི་གནས་བབ། བོད་མི་རིགས་འཆི་གསོན་གྱི་གནས་བབ་ཅིག་ལ་ཐུག་བསྡད་ཡོད་དེ་ད་ལྟའི་གནས་སྟངས་ང་ཚོ་མིག་གིས་མཐོང་ཡ་རེད། འོ་དེ་འདྲའི་ཅིག་གི་ཐོག་ནས་སྐྱོབ་ཡ་དེ་ང་ཚོ་མཐར་ཐུག་གི་དམིགས་ཡུལ་རེད་ཟེར་ནས་ངས་རིམ་པ་དེ་གསུམ་དེ་ཞུ་གི་ཡིན། དེ་རྣམ་པ་ཚོ་ལ་མཁྱེན་རྟོགས་བྱས་ཏེ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ངའི་དྲི་བ་དེ། རྒྱ་མིའི་པི་རེ་སི་ཌེན་ཊི་ཞི་ཅིན་ཕིང་དེང་སང་རྒྱ་མི་བོད་པ་མང་པོ་གིས་ཁོ་ལ་རེ་བ་ཡོད་རེད། ཨ་ནི་ངའི་སྐད་ཆ་ལ་ང་ཚོ་བོད་པ་དངོས་གནས་ཁོ་ལ་རེ་བ་ཡོད་རེད་ལབ་རེད། རྒྱ་མིའི་པི་རེ་སི་ཌེན་ཊི་ཞི་ཅིན་ཕིང་ལ། ད་དེ་ཞུ་ཐུབ་ཡ་ཁག་པོ་ཞིག་རེད། ད་ལྟ་མི་མང་པོ་ཅིག་གིས་ཞི་ཅིན་ཕིང་ག་འདྲ་ཅིག་ཡིན་མིན་ད་གསལ་པོ་ཅིག་ཤེས་ཀྱི་ཡོད་མ་རེད་ད། ཞི་ཅིན་ཕིང་རྒྱ་ནག་གི་སྲིད་འཛིན་ཆགས་ནས་ལོ་2་ལས་འགྲོ་གི་ཡོད་མ་རེད། དེའི་ལོ་2་དེ་རིང་ལ་ཡ་ཞི་ཅིན་ཕིང་གིས་ང་ཚོས་ད་བོད་དོན་སྐོར་ལ་ཟེར་ན་མི་འདུག་ཨ་ནི། ཅིག་ག་རེ་ཟེར་དགོས་རེད། བོད་དང་འབྲེལ་བའི་སྐོར་ལ་ཡང་གསུང་བཤད་ཞིབ་ཕྲ་དང་ཁ་གསལ་པོ་ཅིག་ཞི་ཅིན་ཕིང་ཁོ་རང་གི་ཐོག་ནས་ཁྱོན་ནས་བཤད་ཡོད་མ་རེད། ནམ་རྒྱུན་ཡིན་ན་པེ་ཅིན་ལ་ཨ་ནི་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་འཚོགས་པའི་སྐབས་ལ་ཡང་བོད་རང་སྐྱོང་ལྗོངས་ཀྱི་ཚོགས་ཆུང་གི་ཐོག་ལ་ཡང་རྒྱ་ནག་གི་སྔོན་མ་གི་དབུ་ཁྲིད་དེ་ཚོ་ཡིན་ན་ཅང་ཙེ་མིན་དང་ཧུའུ་ཅིན་ཐའོ་ཚོ་སླེབས་བྱས་རྗེས་ཁོ་རང་ཚོས་ཅིག་བཤད་གི་རེད། བཤད་པ་ཙམ་དུ་མ་ཟད་ད་ཅིག་ཏཱ་ལའི་རུ་ཚོགས་ལ་ཡང་ཅིག་ངོ་རྒོལ་བྱེད་དགོས་ཡོད། ཁ་བྲལ་ལ་ངོ་རྒོལ་བྱེད་དགོས་ཡོད་ཟེར་ཡ་དེ་འདྲ་བཤད་གི་རེད། ཡིན་ན་ད་ལྟ་བར་དུ་ཞི་ཅིན་ཕིང་གིས་ད་གསལ་པོ་ཅིག་བོད་པའི་ཐོག་ལ་ཡང་བཤད་ཡོད་མ་རེད། གཅིག་དེ་རེད། གཉིས་ནི་ཞི་ཅིན་ཕིང་ཁོ་རང་གིས་ད་ལྟ་རྒྱ་ནག་ནང་ལ་ཡང་ལྐོག་ཟ་རུལ་སུངས་ལ་རྡུང་རྡེག་ཞེ་པོ་ཅིག་བཏང་གི་ཡོད་རེད། དཔོན་པོ་མང་པོ་ཅིག་སྔོན་མ་དཔོན་པོ་ཟུར་པ་དང་ད་ལྟ་དཔོན་པོ་ལས་ཐོག་ཡིན་པ་མང་པོ་ཅིག་བཟུང་ནས་བཙོན་ལ་བཅུག་གི་ཡོད་རེད། ད་ལྟ་དེའི་གནས་སྟངས་དེ་ཧ་ཅང་གི་ཅིག་ག་རེ་ཟེར་དགོས་རེད། ཛ་དྲག་དང་ཨ་ནི་རྫུ་བཟང་པོ། ཨ་ནི་མིའི་དེ་ན་ཞེ་དྲག་གི་ད་ག་རེ་ཟེར་དགོས་རེད། དོ་སྣང་ཡོད་པ་ཅིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ད་དེ་མཐར་ཐུག་གི་དམིགས་ཡུལ་དེ་བཤད་ཚུལ་གཉིས་ཡོད་རེད། གཅིག་ཞི་ཅིན་ཕིང་ཁོ་རང་གི་དབང་ཆ་བརྟན་པོ་བཟོ་ཡ། ཨ་ནི་ཁོ་རང་ལ་མ་དགའ་མཁན་དང་ཁོ་རང་གི་ཕྱོགས་གཏོགས་མ་ཡིན་པ་ཚང་མ་རྩ་མེད་བཟོས་ནས་ཁོ་རང་བརྟན་པོ་བཟོ་ཡ་རེད། ཕྱོགས་གཅིག་དེ་བཤད་གི་ཡོད་རེད། ཕྱོགས་གཅིག་གིས་དེ་མ་རེད་ཟེར། དངོས་གནས་དྲང་གནས་རྒྱ་ནག་ནང་ལ་ཡ་ད་ལྐོག་ཟ་རུལ་སུངས་ཀྱི་གནས་སྟངས་དེ་ཧ་ཅང་གི་ཚབས་ཆེན་པོ་ཆགས་བསྡད་ཡོད་དུས། གལ་སྲིད་ཞི་ཅིན་ཕིང་གིས་དེ་གཙང་སེལ་ཅིག་མ་བྱས་པ་ཡིན་ན། མ་འོངས་པའི་ལོ་བཅུ་གྲངས་གཅིག་གི་ནང་ལ་རྒྱ་ནག་ཁོ་རང་རྦད་དེ་ཉམས་རྒུད་དུ་འགྲོ་ནས་གནས་ཐུབ་ཀྱི་མ་རེད་ཟེར། དེ་རྒྱ་ནག་རང་ལ་ཡ་སྐྱོབ་ཡ་དང་དེའི་དོན་དག་རེད་ཟེར་བྱས་བཤད་སྟངས་གཉིས་ཡོད་རེད། ཡིན་པ་ཡིན་ན་ད་ལྟ་དེ་མཁས་པ་སོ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 ས་དཔྱད་པ་འདྲ་གི་ཡོད་མ་རེད། དེ་ང་ཚོས་ལབ་ཐུབ་ཡ་ཁག་པོ་རེད། ཡིན་པ་ཡིན་ན་ཅིག་ད་ཕྱི་ལོགས་ལ་མང་པོ་ཅིག་བཤད་གི་ཡོད་རེད། ཞི་ཅིན་ཕིང་གི་པཱ་ལགས་དེ་ངོ་མ་རྒྱལ་བ་རིན་པོ་ཆེ་ཐུགས་ངོ་མཁྱེན་གི་ཡོད། དེ་དངོས་ཡོད་གནས་སྟངས་རེད། ཨ་ནི་ཞི་ཀྲུང་ཞིན་ཞི་ཅིན་ཕིང་གི་བར་ལ་དེ་ངོ་མ་དངོས་གནས་དྲང་གནས་བསམ་བློ་གུ་ཡངས་པོ་ཡོད་མཁན་དང་ཧུའུ་ཡའོ་པང་གི་བསམ་ཚུལ་ལ་རྒྱབ་སྐྱོར་བྱེད་མཁན་དེ་འདྲ་ཅིག་ཡིན་པ་དེ་གསལ་པོ་རེད། ཨ་ནི་ཏེང་ཞའོ་ཕིང་གི་སྐབས་ལ་ཡ་རྒྱ་ནག་ལ་དཔལ་འབྱོར་ལྷུག་གཏོང་བྱེད་པའི་སྐབས་ལ་ཡ་ཀོང་ཏུང་གི་ས་ཆ་ལ་ཡ་དཔལ་འབྱོར་ལྷུག་གཏོང་བྱེད་མཁན་གྱི་མི་གཙོ་བོ་ཅིག་ཞི་ཅིན་ཕིང་གི་པཱ་ལགས་ཞི་ཀྲུང་ཞིན་ཆགས་བསྡད་པ་རེད། དེ་གཅིག་རེད། ཨ་ནི་ཞི་ཅིན་ཕིང་གི་ནང་མི་ཨ་ནི་ནང་པ་རེད་ཟེར་ཡ་གི་བཤད་སྲོལ་ཡོད་རེད། ཞི་ཅིན་ཕིང་གི་ཅིག་ཨ་མ་དང་ཞི་ཅིན་ཕིང་གི་སྲིང་མོ་དང་ཞི་ཅིན་ཕིང་གི་ལྕམ་དང་དེ་ཚོ་ནང་པ་རེད་ཟེར་ཡ་ཅིག་ཡོད་རེད། ཡིན་པ་ཡིན་ན་ད་ནང་པ་ཡིན་པ་ཙམ་གྱིས་ང་ཚོ་རེ་བ་རྒྱག་ཡོད་མ་རེད། མའོ་ཙེ་ཏུང་གི་ནང་མི་དེ་ཚོ་ངོ་མ་ནང་པ་རེད། ཅང་ཀའེ་ཤི་གི་ནང་མི་དེ་ཚོ་ངོ་མ་ནང་པ་རེད། ཅང་ཀའེ་ཤི་གི་སྐྱེ་དམན་དེ་གཞུག་གུ་ཡེ་ཤུ་བྱས་ནས་ཁོ་རང་ཡེ་ཤུ་ཆགས་རེད་མ་གཏོགས་ཡིན་གཅིག་མིན་གཅིག་དེ་ཡོད་མ་རེད། ཡིན་པ་ཡིན་ན་ད་ཞི་ཅིན་ཕིང་གི་ནང་མི་བོད་དང་འབྲེལ་བ་ཞེ་པོ་ཅིག་ཡོད་རེད། ཞི་ཅིན་ཕིང་གི་པཱ་ལགས་དང་ངོ་མ་པཎ་ཆེན་སྐུ་གོང་མ་དང་འབྲེལ་བ་ཡོད་པ་ཅིག་ཁོ་རང་ད་ག་རེ་ཟེར་དགོས་རེད། ནུབ་ག་རེ་ཟེར་དགོས་རེད། ནུབ་བྱང་མ་རེད། འདི་西北军ཟེར་ཡ་གི་དེའི་ནང་ལ་ཡ་ཡོད་པའི་སྐབས་ལ་ཡ་བོད་མཚོ་སྔོན་ཕྱོགས་དང་ཨ་ནི་དེའི་ཕྱོགས་ལ་འབྲེལ་བ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཡང་ཅིག་བོད་ཀྱི་ཐོག་གི་ཚོར་བ་དེ་འདྲ་ཡོད་མི་སྲིད་པ་མ་རེད། ཡིན་ནའང་ད་ལྟའི་ཆ་ལ་དེ་ཁ་ཚོད་བཅད་ནས་ལབ་ཁག་པོ་རེད་བསམ་གྱི་འདུག་ལགས་འོ། བཀྲ་ཤིས་བདེ་ལེགས་སྐུ་ངོ། ད་ལྟ་ཁ་སང་བདུན་ཕྲག་གཉིས་ཙམ་སྔོན་ལ་ཡ་ད་ལྟ་BBC News ནང་ལ་རྒྱ་ནག་གི་གསར་འགྱུར་རྒྱ་ནག་གི་ག་རེ་ཟེར་རྒྱ་མི་དམར་ཤོག་གི་འགོ་ཁྲིད་ཟུར་པ་ཅིག་རྒྱལ་བ་རིན་པོ་ཆེ་མཇལ་འཕྲད་ཞུས། ཁོ་རང་གིས་ནི་ག་རེ་ཟེར་དགོས་རེད། ད་ཅིག་ནང་ལ་ནི་རྒྱལ་བ་རིན་པོ་ཆེ་སྐུ་པར་དང་དེ་འདྲ་གི་སྐུ་གསུང་ཐུགས་རྟེན་མང་པོ་ཡོད་རྒྱུའི་གནས་ཚུལ་ཅིག་མཐོང་སོང་བ་ལ་ཡོངས་གྲགས་བྱས་ནས། དེའི་སྐོར་ལ་སྐུ་ངོ་གི་དགོངས་ཚུལ་ག་རེ་ཡོད་ན་ཨེ་ཅིག་འགྲེལ་བཤད་སྐྱོན་རོགས་གནང་ཟེར་རེ་བ་འདྲ་ད་ག་རེ་ཡོད་རེད། ད་དེ་གནས་ཚུལ་དེ་ཁ་སང་ཉེ་ཆར་BBC གསར་ཁང་ནས་གནས་ཚུལ་དེ་འདྲ་བྱུང་སོང་བ་དེ་དེ་རེད། རྒྱ་ནག་གི་སྔོན་མ་རྒྱ་ནག་གི་ད་ལས་བྱེད་ཡིན་པ་བྱས། ལས་བྱེད་ཟུར་པ་བྱས། དེ་གཞུག་གུ་ཁོ་རང་ད་ག་རེ་ཟེར་དགོས་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་འདྲ་གི་ཐོག་ལ་ཡ་ལས་ཀ་བྱས་དེ་ཉིད་རྒྱ་ནག་གི་ད་ཚོང་པ་ཅིག་རེད། དེ་འདྲ་ཡིན་པ་ཡིན་དུས་ད་ད་ལྟའི་ཆ་ལ་ངས་ད་གིན་ཞུ་ཡ་དེ་རེད། ད་བར་ལམ་ནས་རྒྱ་ནག་གི་ཚོང་པ་དང་འབྱོར་ལྡན། ད་ནང་བཞིན་གྱི་རྒྱ་ནག་གི་ཤེས་ཡོན་ཅན། རྒྱ་ནག་གི་ལས་བྱེད་ཟུར་པ། དམག་དཔོན་ཟུར་པ། ད་ནང་བཞིན་གྱི་རྒྱ་ནག་གི་ད་སློབ་གྲྭ་དེ་འདྲའི་གི་ནང་ལ་ཡ་དགེ་རྒན་ཆེན་པོ་བྱས་དེ་ཉིད། འོ་དེ་འདྲའི་སྒེར་གྱི་ཐོག་ནས་ཡིན་ན་རེད། ཡང་ན་ཁོ་ཚོ་ཚོགས་པ་དེ་འདྲའི་གི་ཐོག་ནས་ཡིན་ན་རེད། ཅིག་རྒྱལ་བ་རིན་པོ་ཆེ་ལ་མཇལ་ཡ་ད་དེ་འདྲའི་མང་པོ་བྱུང་བ་རེད། དེ་མང་པོ་བྱུང་བའི་ནང་གི་ཁོ་རང་གཅིག་རེད། ཡིན་པ་ཡིན་ན་ཁོ་རང་གི་གནས་ཚུལ་དེ་ཕྱི་བསྒྲགས་བྱེད་དགོས་ཡ་དང་། གནས་ཚུལ་དེ་ཕྱི་བསྒྲགས་བྱས་པ་ཙམ་དུ་མ་ཟད་BBC གི་གསར་འགོད་པ་དེ་ཁོ་རང་གི་ནང་ལ་གདན་འདྲེན་ཞུས། གདན་འདྲེན་ཞུས་ནས་ཞུས་པ་ཙམ་དུ་མ་ཟད་ཅིག་རྒྱ་བོད་གཉིས་ཀའི་ཆབ་སྲིད་ཀྱི་གནས་སྟངས་དེ་ངས་ཤེས་ཀྱི་མེད། ནང་པ་ཅིག་ཡིན་པའི་ཐོག་ནས་ང་ཚོ་རྒྱལ་བ་རིན་པོ་ཆེ་ལ་དད་པ་བྱེད་ཀྱི་ཡོད་རེད་ཟེར་ཡ་གི་ད་དེ་ཕྱི་ལོགས་ལ་སྟོན་ཡ་དེ་རྒྱུ་མཚན་ག་རེ་ཡིན་པ་ངས་ཤེས་ཀྱི་མེད། ད་ལྟ་བར་དུ་ཤེས་མ་སོང་། ད་ལྟ་བསམ་བློ་བཏང་བཞིན་པ་ཡིན། གང་ཡིན་ཟེར་ན་ཁོ་རང་ད་ལྟ་ག་རེ་ག་བ་ཡོད་ན། ག་འདྲ་བྱེད་ཀྱི་ཡོད་ན། ཨ་ནི་དེ་ཚང་མ་མ་ཤེས་ན་ང་ཚོ་དེ་ཚོད་དཔག་བྱེད་ཐུབ་ཀྱི་མ་རེད། ཁོ་རང་ལ་ནི་སྐད་ཆ་དྲི་རྒྱུ་མ་བྱུང་། ད་ཁོ་ནང་བཞིན་ང་ཚོ་དེ་འདྲའི་མཇལ་མཁན་མང་པོ་བྱུང་ཡོད་རེད། ཁ་ཤས་ཀྱིས་པར་བརྒྱབ་ཡོད་རེད། ཁ་ཤས་ཀྱིས་སྒྲ་བཅུག་ཡོད་རེད། དེ་ད་རྒྱལ་བ་རིན་པོ་ཆེ་ཞེ་དྲག་གི་ད་ང་ཚོ་ཤེས་བཞིན་པ་རེད། གསལ་བོ་ཞེ་པོ་རེད། ཕྱི་གསལ་ནང་གསལ་ཡིན། གསང་དགོས་ཡ་ག་གེ་མེད་ཟེར། སྒྲ་བཅུག་ན་འགྲིག་གི་འདུག་པར་བརྒྱབ་ན་འགྲིག་གི་འདུག་ཟེར་བཀའ་གནང་གི་ཡོད་རེད། ད་ནང་བཞིན་ཁོ་རང་ཚོས་དེ་བྱེད་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཨ་ནི་ད་འདྲ་མི་འདྲ་དེ་འདྲ་ཡོང་གི་ཡོད་རེད། ཁ་ཤས་དངོས་གནས་དྲང་གནས་ཀྱི་ཅིག་ལྷག་བསམ་རྣམ་དག་ཁ་ཤས་ཅིག་བྱས་ན་ཡང་ཅིག་ང་ཚོའི་གི་བསམ་ཚུལ་ག་རེ་ཡོད་ན་བསམ་ལྟ་ག་ཡོང་མཁན་དེ་འདྲ་ཡོད་སྲིད་ཀྱི་རེད། ད་ཡིན་པ་ཡིན་ན་ང་ཚོས་ག་རེ་ཟེར་ལབ་ན་རྒྱ་རིགས་ཅིག་ཡིན་པ། ལྷག་པར་དུ་ཅིག་རྒྱལ་བ་རིན་པོ་ཆེ་ལ་ད་དད་པ་ཡོད་ན་ད་ནང་པའི་ཆོས་ཀྱི་ཐོག་ནས་ད་དད་པ་དང་དམ་ཚིག་ཟེར་ཡ་དེ་ཧ་ཅང་གི་གལ་ཆེན་པོ་ག་རེ་རྩ་ཆེན་པོ་རེད། དེ་ཡིན་ད་ཡིན། དད་པ་དང་ཆོས་ཀྱི་ཐོག་ནས་དད་པ་མེད་པ་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་ལ་གུས་ཞབས་དང་ཨ་ནི་བརྩི་མཐོང་ཡོད་པ་ཡིན་ན། རྒྱ་རིགས་ཅིག་ཡིན་པ་ཡིན་ན་ང་ཚོས་རྒྱལ་བ་རིན་པོ་ཆེ་ལ་མཇལ་ཡག་གི་གོ་སྐབས་སྤྲད་ཀྱི་ཡོད། གང་ཡིན་ཟེར་ན་ང་རང་རང་གི་ཉམས་མྱོང་གི་ཐོག་ནས་ཧ་ཅང་གི་དེ་འདྲ་མང་པོ་འཕྲད་སོང་། ད་དེ་རིང་དུས་ཚོད་མི་འདུག་ང་སྒྲུང་བཤད་ན་ཡོད་མ་རེད་མ་གཏོགས་ཧ་ཅང་གི་སྒྲུང་སྙན་པོ་དེ་འདྲ་བཤད་ཡ་ཡོད། ཨ་ནི་སྔོན་མ་2008གི་ལོ་ལ་ཡ་བོད་ནང་ལ་རྙོག་དྲ་བྱུང་བའི་སྐབས་ལ་བོད་པ་དེ་ཚོ་སྡུག་ཅག་ཡིན་པ། མ་རབས་ཡིན་པ། རྒྱ་མིས་བསད་གི་ཡོད་པ། དེ་རྒྱ་ནག་གཞུང་གི་དྲིལ་བསྒྲགས་དེ་ལ་བལྟས་ནས་ཁོ་རང་ཚོ་ལ་དེ་འདྲའི་གི་དཔེ་སེམས་ལ་ཁོ་རང་ཁོང་ཁྲོ་ཞེ་པོ་ཅིག་ཟ། ཡིན་པ་ཡིན་ན་རྒྱ་ནག་གི་ད་ལྟ་CCTV དང་རྒྱ་ནག་གི་གསར་འགྱུར་ནང་ལ་བཤད་ཡ་དེ་རྫུན་མ་ཡིན་པ་ཁོ་རང་གིས་ཧ་གོ། ཨ་ནི་ལྷ་ས་ལ་ཕྱིན། མཐའ་མ་དེ་གནས་སྟངས་དེ་འདྲ་ཅིག་མ་ཡིན་པ་དེ་ཁོ་རང་ལ་རྟོགས་པ་བྱུང་། ཨ་ནི་རྒྱ་གར་ལ་སླེབས། རྒྱལ་བ་རིན་པོ་ཆེ་མཇལ་བའི་སྐབས་ལ་གཞི་ནས་ཁོ་རང་རྟོགས་པ་སད་ཟེར་ན་མི་འདུག་ད་ཧ་གོ་ནས། དངོས་གནས་དྲང་གནས་ཁ་བྲལ་བཏང་མཁན་དེ་སུ་རེད་ཟེར་ན། ཁ་བྲལ་བཏང་མཁན་དེ་བོད་རང་སྐྱོང་ལྗོངས་ཀྱི་ལྷ་ས་ལ་ཡོད་པའི་དམག་མི་དེ་ཚོ་རེད། རྒྱལ་བ་རིན་པོ་ཆེ་ཁྱེད་རང་མ་རེད་ཟེར་གི། རྦད་དེ་ཁོས་སྐད་ཆ་དེ་འདྲ་བཤད་པ་ཙམ་དུ་མ་ཟད་རྩོམ་ཡིག་བྲིས་བཞག་དེ་འདྲ་ཡོད་རེད། ད་ནང་བཞིན་གྱི་པའི་ལས་བྱེད་ཟུར་པ་དེ་འདྲས་ཡང་ང་ཚོ་བོད་པའི་བླ་མ་དེ་འདྲས་ཀྱིས་ཁྲིད་ཡོང་ནས་རྒྱལ་བ་རིན་པོ་ཆེ་མཇལ་ནས་ཁོ་རང་ཚོ་ལ་ཡང་བསམ་བློ་གསར་པ་དང་ཨ་ནི་རྦད་དེ་གནས་སྟངས་གསར་པ་བཤད་བཞག་དེ་འདྲས་མང་པོ་ཡོད་རེད། མང་པོ་ཡོད། ད་དཔེར་ན་ངས་དཔེ་ད་དུང་གཅིག་བཞག་གོ། པེ་ཅིང་ལ་ཡོད་པའི་པུ་ལི་སི་གི་ད་ང་ཚོ་ཉེན་རྟོག་དམག་མི་ཟེར་གི་ཡོད་རེད་བ། པུ་ལི་སི་ནང་ལ་ལས་ཀ་བྱེད་མཁན་པུ་ལི་སི་རྒྱ་ནག་ལ་རིགས་རྣམ་པ་སྣ་ཚོགས་ཡོད་རེད། ཀོ་པའོ་ཟེར་མཁན་ཅིག་ཡོད་རེད། ད་ངས་དེ་བོད་སྐད་ལ་བསྒྱུར་ཤེས་ཀྱི་མི་འདུག་དེའི་ནང་ལ་ལས་ཀ་བྱེད་མཁན་ཅིག་ཁོ་རང་སྐྱེ་དམན་སྔོན་མ་རྒྱལ་བ་རིན་པོ་ཆེ་མཇལ། ཁོ་རང་མཐའ་མ་དེ་ལ་སྐྱེ་དམན་གྱིས་ད་ཐབས་ཤེས་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་མཇལ་ཡག་གི་དེ་བྱས་ནས་མཇལ་ཚར་ནས་ཁོ་རང་ལས་ཀ་དེ་ནས་དགོངས་པ་ཞུས་ཚར་རེད། ང་ད་དགོངས་པ་ཞུ་གི་ཡིན། ང་རྒྱལ་བ་རིན་པོ་ཆེ་ལ་མཇལ་ཡག་དེ་ཆབ་སྲིད་བཀའ་ཕེབས་མཁན་ཤེས་ཀྱི་མེད། ང་ཆོས་ཀྱི་ཐོག་ནས་རྒྱལ་བ་རིན་པོ་ཆེ་མཇལ་ཡིན། ང་དད་པ་ཡོད། ཡིན་ན་ང་ལས་ཀ་དེ་ངས་འགྲིག་གི་མི་འདུག་རྒྱལ་བ་རིན་པོ་ཆེའི་དགོངས་གཞི་དང་མཐུན་གི་མི་འདུག་ངའི་ལས་ཀ་དེ་དྲང་པོ་བྱས་མི་འདུག་སྔོན་མ་བྱས་ཡ་ཚང་མ་ང་འགྱོད་པ་ཡོད། ད་ངའི་ལས་ཀ་དེ་ནས་དགོངས་པ་ཞུ་གི་ཡིན་ཟེར་དགོངས་པ་ཞུ་ཡ་རེད། འོ་དེ་འདྲའི་གི་མང་པོ་ཡོད་རེད། དེ་འདྲའི་ཧ་ཅང་གི་མང་པོ་རེད། ད་སྒྲུང་དེ་ཡིན་ཙང་ང་ཚོས་ད་རིགས་འདྲ་མིན། ལས་རིགས་འདྲ་མིན་དང་གནས་བབ་འདྲ་མིན། ཨ་ནི་རྒྱ་རིགས་རྣམ་པ་སྣ་ཚོགས་ཨ་ནི་ང་ཚོས་ཞིབ་འཇུག་བྱེད་ཀྱི་ཡོད་རེད་མ་གཏོགས། ང་མཇལ་གི་ཡིན་ཟེར་ཟེར་ཚང་མ་ང་ཚོས་བཏང་གི་ཡོད་མ་རེད། ཡིན་ན་ཞིབ་འཇུག་བྱས་མི་རེ་ངོ་རེ་ཐུག་ནས་ཨ་ནི་ཟུར་དུ་མཇལ་དགོས་ཡ་བྱས་ན་ང་ཚོས་ཟུར་མཇལ་བཏང་གི་ཡོད་རེད། ད་རྒྱ་རིགས་དད་ལྡན་དང་ནང་པ་དེ་རིགས་ཡིན་པ་ཡིན་ན་ང་ཚོས་10 20 30 40་བྱས་ནས་ཕེབས་ལམ་ནས་གཏན་འཇགས་ཞུ་གི་ཡོད་རེད་མ་གཏོགས། ཟུར་དུ་སྐྱབས་མགོན་རིན་པོ་ཆེ་འཁྲིས་ལ་བསྡད་ནས་བཀའ་མོལ་ཞུ་ཡ་དེ་འདྲ་ཡོད་མ་རེད། འོ་དེ་ཡིན་དུས་ད་ལྟ་ཁྱེད་རང་དྲི་བ་དེའི་ནང་གི་དེ་མི་དེ་འདྲའི་ནང་གི་ད་མི་གཅིག་རེད། ཁོ་རང་གི་དགོས་པ་དང་དམིགས་ཡུལ་ག་རེ་བསམ་གྱི་ཡོད་མེད་ད་ལྟ་གསལ་བོ་ཞུ་ཡ་མེད། ཐུགས་རྗེ་གནང་།